དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་འབོད་ཀྱི་ལས་འགུལ་ཐེངས་གཉིས་པ་སྤེལ་བའི་ཐད་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་འདི་ག་རླུང་འཕྲིན་ཁང་གི་རྒྱང་སྲིང་ཁང་ནང་ལོགས་ལ་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པའི་བསྟན་རྡོར་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་གི་ནང་དུ་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཡོང་བའི་ཁ་ལི་ཧྥོར་ནི་ཡ་བྱང་རྒྱུད་ཀྱི་བོད་རིགས་ཚོགས་པའི་ཚོགས་གཙོ་བདེ་ཆེན་ཚེ་རིང་ལགས་ཀྱང་ཡང་འཕྲིན་གཏོང་ཁང་དེར་ཕེབས་ནས་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། ཡང་རྣམ་པ་ཚོར་ངོ་སྤྲོད་ཞུ་རྒྱུ་གཅིག་ལ། ད་རིང་གི་བདུན་ཕྲག་དེའི་གཟའ་ཟླ་བ་དང་གཟའ་མིག་དམར་ཉི་མ་གཉིས་ཀྱི་རིང་ལ་ཡང་དེ་གའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་མཐུན་འགྱུར་རོགས་རམ་དང་གོ་སྒྲིག་གནང་པའི་འོག་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཞུ་གཏུག་གི་ལས་འགུལ་ཞིག་གནང་ཡོད་པ་དང་། ཞུ་གཏུག་གི་ལས་འགུལ་དེའི་ནང་ལོགས་ལ་ཡང་ཨ་རིའི་ནང་ལོགས་ཀྱི་བོད་དོན་ཚོགས་པ་ཁག་གི་འཐུས་མི་60་ལྷག་ཙམ་ཞིག་ཕེབས་ཏེ། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ལས་ཁུངས་ཀྱི་འཐུས་མི་80་ཙམ་ཞིག་ས་ལ་ཡང་དངོས་སུ་བཅར་ཏེ་བོད་དོན་ཆེད་ཀྱི་དྲིལ་བསྒྲགས་ལས་འགུལ་ཁག་གནང་ཡོད་རེད། ལས་འགུལ་ནང་དངོས་སུ་ཞུགས་ནས་གྲོས་ཚོགས་ཀྱི་འཐུས་མིའི་ལས་ཁུངས་ནང་དུ་བཅར་མཁན་དག་ནི་བོད་རང་དབང་སློབ་ཕྲུག་ཚོགས་པ་དང་། དེ་བཞིན་དུ་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡང་ས་གནས་བོད་མིའི་ཚོགས་པ་ཁག་གིས་གོ་སྒྲིག་བྱས་པ་ཡིན་ལ། དེ་རིང་འདིར་སྐུ་མགྲོན་གཉིས་ལ་བགྲོ་གླེང་མ་བྱས་སྔོན་ལ་དང་པོ་ངོ་སྤྲོད་གཞན་ཞིག་ཡོད། དང་པོ་དེ་ལ་ཡང་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཐེངས་འདིའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཞུ་འབོད་ཀྱི་ལས་འགུལ་འདིའི་ནང་གོ་སྒྲིག་གཙོ་བོ་གནང་མཁན་སྐུའི་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་ལ་ཡང་ཐེངས་འདིའི་ལས་འགུལ་གྱི་སྐོར་ལ་དྲི་བ་ཁག་ཅིག་ཞུས་པ་ཅིག་སྤྱན་འབུལ་ཞུ་གི་ཡིན། ད་གཙོ་བོ་ང་ཚོས་ཞུ་འདོད་ཅིག་ག་རེ་བྱེད་དགོས་རེད་ཟེར་ན། དེ་འཐུས་མི་རྣམས་ལ་ས་གནས་ལ་ཁོ་རང་ཚོ་ཨ་ནི་ས་གནས་ལ་བོད་དང་འབྲེལ་བ་གནས་ཚུལ་ཅིག་ཡོད་པ། བོད་ཀྱི་གནས་ཚུལ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་དུས་ཙམ་པ་ཡར་བླང་ཡག་ཅིག་དང་ཅིག་ཐག་རིང་པོ་མིན་པ་ཅིག་སོ་སོའི་ས་གནས་ཀྱི་མི་སོ་སོ་འོས་ཤོག་བླུག་མཁན་དེ་ཚོ་ལ་བོད་གལ་ཆེན་པོ་ཡིན་པ་དེ་བསྟན་ཡག་འདུག་ས་གནས་ནས་ཚུར་ཕེབས། ང་ཚོ་ཁྱེད་རང་ཚོའི་ས་གནས་ནས་ཡིན། ང་ཚོ་བོད་གལ་ཆེན་པོ་ཡིན། འདི་ཨ་ནི་ཞུ་ཡག་ཅིག་བྱས། གཉིས་པ་ཨ་ནི་ཨ་མི་རི་ཀ་གྲོས་ཚོགས་བོད་འཐུས་མི་ཚོས་བོད་ལ་སྤྱི་བཏང་ནས་རྒྱབ་སྐྱོར་ཡག་པོ་ཡོད་པ་དེ་མུ་མཐུད་བྱས་གནས་ཐུབ་ཡག་ཅིག་དོན་དུ་ལྷག་པར་དུ་ད་རེས་ཁ་སང་རྒྱ་ནག་དཔལ་འབྱོར་དང་ཅིག་ཨ་མི་རི་ཀ་འབྲེལ་བའི་ཐོག་ནས་ཅིག་དཔལ་འབྱོར་གྱི་འབྲེལ་བ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ཚུར་ཕྱོགས་ངོས་དེ་ཨ་ནི་ང་ཚོའི་འགྲོ་བ་མིའི་ཐོབ་ཐང་དང་ནང་བཞིན་བོད་ནང་ལོགས་ལ་ཡོད་པའི་གནས་ཚུལ་དང་ཨ་ནི་བོད་དོན་དེ་ཚོའི་གནས་ཚུལ་དེ་ཚོ་མ་བརྗེད་པ་ཅིག་ཡོང་ཡག་འདི་གལ་ཆེན་པོ་ཅིག་ཨ་ནི་འདུག་ཡོད་ལབ་བྱས་འདི་དྲན་གསོ་བྱེད་ཡག་གི་ལས་འགུལ་བྱེད་དགོས། གྲོས་ཚོགས་ནང་ལོགས་ལ་འཐུས་མི་ཚོ་ཁ་ཤས་ཡག་པོ་ཞེ་དྲག་འདུག་ཁྱེད་རང་ཚོ་ང་ཚོ་སྒོ་རྡུང་ག་ཡོང་གི་འདུག་ཁ་ཤས་ང་ཚོའི་གི་ཅོག་ཙེའི་སྒང་དེ་ལ་ཉི་མ་རྟག་པར་གནད་དོན་མ་འདྲ་བརྒྱ་ཕྲག་མང་པོ་བཀལ་ཡོང་གི་རེད། ཡིན་ནའི་ཁྱེད་རང་ཚོ་འདུག་ཡོང་དུས་ཙམ་པ་ཨ་ནི་ང་ཚོ་དྲན་གསོ་བྱེད་དགོས་རེད། ང་ཚོ་དོ་སྣང་ཡོད། རྒྱབ་སྐྱོར་ཡོད། ཡིན་ནའི་ཁྱེད་རང་ཚོས་དྲན་གསོ་བྱེད་དུས་ཙམ་པ་ང་ཚོ་འདི་གང་ལ་ཡག་ག་འདུག་བྱས་བྱས་ཨ་ནི་ཁོང་ཚོ་མང་པོ་ཕེབས་མཁན་དེ་ཚོ་རྗེས་མ་ང་ཚོ་ཡང་བསྐྱར་ཡོང་གི་ཡིན་ད་གསུང་མཁན་མང་པོ་འདུག་ཟླ་བ་གསུམ་པའི་ནང་ལོགས་ང་ཚོ་ཞུ་གཏུག་ལས་འགུལ་འདི་སྤྱི་བཏང་ལུགས་སྲོལ་བྱས་བྱས་ན་ཨ་མི་རི་ཀ་ནང་ལོགས་ག་པ་ག་ས་ནས་ཡོང་ཡག་ཅིག་བྱས། ཡིན་ནའི་ཞུ་གཏུག་ལས་འགུལ་འདི་ཟླ་བ་གསུམ་པ་གཅིག་པོ་གི་ཆེད་དུ་ལ་བཞག་དགོས་ཡག་ཅིག་མིན་པ་ཅིག་ས་གནས་ནས་DC་ཕྱོགས་མཐའ་ཁག་གཡས་གཡོན་དུ་བ་ག་དུས་ཕེབས་ནས་ང་ཚོ་ལས་ཁུངས་ལ་འབྲེལ་བ་གནང་ན་ང་ཚོས་དུས་ཚོད་བཟོས་བྱས་ཕ་གིར་ཞུ་གཏུག་བྱེད་ཡག་ཅིག་ལོ་ལྟར་ལོ་ག་དུས་ཕེབས་ནས་བྱེད་ཐུབ་ཡག་ཅིག་གི་ལས་འགུལ་ཆགས་འདུག་གོ། ད་ག་ནང་བཞིན་ཞུ་གཏུག་ལས་འགུལ་འདི་དེ་ཝ་ཤིང་ཊོན་DC་གཅིག་པོ་ལ་གནང་དགོས་ཡ་ཆེ་གོ་མ་རེད། ས་གནས་སོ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 འི་ཕ་གིའི་ས་གནས་ནང་ལོགས་ལ་སོ་སོའི་གི་ཨ་ནི་འཁྲུངས་སྐར་དུས་ཆེན་བཏང་གི་ཡོད་ནའི་ལོ་གསར་བཏང་གི་ཡོད་ནའི་དེ་དུས་ཙམ་པ་སོ་སོའི་ས་གནས་ལ་ལས་ཁུངས་ཡོད་ས་དེ་ཚོའི་མི་གདན་འདྲེན་ཞུས། ས་གནས་ནས་ཞེ་དྲག་གནང་ཡག་ཡོད་པ་བྱས་ཙང་འདི་འདུག་བྱས་ཙང་གོམས་གཤིས་འདི་ག་ལེ་ཡར་སླེབས་དུས་ཙམ་པ་ང་ཚོ་ས་ཆ་ཡག་པོ་ཅིག་ལ་སླེབས་ཐུབ་ཡག་གི་རེ་བ་རེ་བྱེད་ཀྱི་ཡོད། ཨ་མི་རི་ཀ་ནང་ལོགས་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལོགས་ཀྱིས་གསུམ་བཅུའི་དུས་ཆེན་བཏང་བ་ནང་བཞིན་སྤྱི་ཟླ་གསུམ་པའི་ནང་ལོགས་ང་ཚོ་ཨ་ནི་ཝ་ཤིང་ཊོན་DC་ལ་ཕ་གིའི་གྲོས་ཚོགས་ཞུ་གཏུག་ལས་འགུལ་དེ་ལ་ཨ་ནི་ང་ཚོ་མི་གཅིག་བཏང་གི་ཡིན་ད་ཟེར་བྱས་ཙང་ཚོགས་པའི་གི་སྒྲིག་གཞིའི་ནང་ལོགས་སླེབས་ཡག་གི་རེ་བ་རེ་བྱེད་ཀྱི་ཡོད་ལོ། ད་དེ་རིང་གི་བགྲོ་གླེང་གི་ལས་རིམ་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་གི་སྐུ་མགྲོན་ཐོག་མ་དེ་ནི་བདེ་ཆེན་ཚེ་རིང་ལགས་ཡིན། བདེ་ཆེན་ཚེ་རིང་ལགས་ནི་ད་ཨ་མེ་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་ནང་གི་བྱང་རྒྱུད་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་པ་དང་། མོ་རང་ནི་ད་ཐེངས་ད་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་མཁན་གྱི་གྲས་ནས་ད་ཐག་རིང་ཤོས་ནས་ཕེབས་མཁན་ཞིག་རེད། དེ་ནས་བདེ་ཆེན་ཚེ་རིང་ལགས་ད་ཐེངས་ད་འདི་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ནས་གྲོས་ཚོགས་འཐུས་མི་མང་པོ་ཞིག་གི་ལས་ཁུངས་ལ་བཅར་བའི་སྐབས་སུ་ཁ་ལི་ཧྥོར་ནི་ཡ་གི་ད་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་ཡོད་ཙང་ཁོ་རང་ཚོ་ད་འཐུས་མི་ག་ཚོད་ཅིག་གི་ལས་ཁུངས་ལ་བཅར་ཡོད་ན། ཨོ་ལེ་ཐུགས་རྗེ་གནང་། དེ་གདན་འདྲེན་ཞུས་གནང་བ་དེ། ད་ལྟ་ང་ཚོ་ཨ་མི་རི་ཀའི་བྱང་ད་ག་ཞུ་རེད། ཁ་ལི་ཧྥོར་ནི་ཡ་རང་བྱང་དང་ལྷོ་གང་ག་བརྩིས་བྱས་ང་ཚོ་ལས་ཁུངས་ཁག་ད་ལྟ་གྲོས་ཚོགས་སྨད་དེ་གི་ཚོགས་མི་ང་ཚོ་གསུམ་བཅར་ཐུབ་སོང་། དེ་ནས་གྲོས་ཚོགས་དབུས་ཀྱི་ཡང་ཚོགས་སེ་ནེ་ཊར་དེ་འདྲས་གསུམ་བཅར་ཡ་བྱུང་སོང་། ང་ཚོ་ཁ་ལི་ཧྥོར་ནི་ཡ་རང་ནས་དེ་ཌི་སི་ལ་ད་རེས་བྱོན་གནང་མཁན་མི་གསུམ་ཡོད་རེད། ལྷོ་ཕྱོགས་བྱང་ལྷོ་ཕྱོགས་ནས་བྱས་ཚོགས་གཙོ་པད་མ་ཆོས་སྒྲོན་ལགས་བྱས། ཨ་ནི་ང་རང་བྱང་ཁ་ལི་ཧྥོར་ནི་ཡ་ནས་བྱས། ཨ་ནི་ཐ་ན་ཕྱི་རྒྱལ་ཚོགས་པ་ཁག་ཅིག་ནས་ཡང་ཕྱི་རྒྱལ་རོགས་རམ་གནང་མཁན་ཅིག་ཕེབས་སོང་། ལགས་སོ། ཨ་ནི་བདེ་ཆེན་ལགས། ད་རྣམ་པ་ཚོ་ཁ་ལི་ཧྥོར་ནི་ཡ་ནས་བོད་མི་འཐུས་མི་ཚོ་ཕེབས་པའི་སྐབས་སུ་ཡ་ས་གནས་ལ་ཡ་དང་པོ་ཕྱག་ལས་གནང་དུས་ག་འདྲས་གནང་གི་ཡོད་རེད། དེ་འཐུས་མི་མི་མང་ནས་བདམས་བྱས་རྣམ་པ་ཚོ་བཏང་གནང་གི་ཡོད་རེད། ཡང་མིན་ན་རྣམ་པ་ཚོ་དང་བླངས་ནས་ད་རང་བཞིན་གྱི་ཚོགས་གཙོ་ཚོ་ཆུད་གནང་གི་ཡོད་རེད། ད་ག་ནང་བཞིན་འགྲོ་སོང་དེ་ཚོ་ག་འདྲས་གནང་གི་ཡོད་རེད། དེ་འདྲ་ད་ཉིན་ང་ཚོ་དེ་བྱང་ཀ་ལི་ཧྥོར་ནི་ཡ་ནས་མི་བཞི་ཕེབས་རེད། ཁོ་རང་ཚོ་ང་ཚོ་ད་ལྟ་ད་ལོ་ང་གཅིག་པོ་སླེབས་ཐུབ་རེད། དུས་རྒྱུན་ང་ཚོ་དེ་འདྲ་ཞིག་ཡོད་ན་ཚོགས་པ་ཁག་རྒྱུན་ལས་ཚོ་གི་ཨ་ལས་དེ་གསལ་བསྒྲགས་དེ་ད་ལྟ་ཌི་སི་ནས་གསལ་བསྒྲགས་དེ་འབྱོར་གནང་དུས་ཙང་མི་མང་ཁག་ལ་གསལ་བསྒྲགས་ཞུས། ཨ་ནི་མི་མང་ནས་དང་བླངས་ཕེབས་མཁན་ཡོད་ན་ཕེབས་རོགས་གནང་། ཨ་ནི་འགྲོ་སོང་འདི་ད་ཐད་ཀར་སོ་སོ་བཏང་གནང་བྱས་ཕེབས་ཀྱི་ཡོད་རེད། གང་ཐུབ་ཐུབ་ཅིག་ང་ཚོ་ཚོགས་པ་ཁག་ནས་ཡང་ཅིག་འགྲོ་ལམ་འདུག་པ་གི་འགྲོ་སོང་འདི་ཕུལ་ཐུབ་ཡིན་ན་ཕུལ་ཡ་བྱས། ཡིན་ནའི་ཁ་ཤས་མང་ཆེ་གི་ད་ཕུལ་མི་དགོས། ང་ཚོ་ཕྱེད་ཀ་དེ་ཕུལ་གྱི་ཡིན་ད་ནི་ཞུས་པ་རེད་དེ། མང་ཆེ་གི་སོ་སོས་ཕུལ་བྱས་ཕེབས་པ་རེད། ད་ལོ་ང་དེ་སླེབས་ཡ་དེ་ང་ཐེངས་དང་པོ་ཡིན། ཨ་ནི་རྒྱུན་ལས་ཁག་ནས་ད་མི་གཞན་དག་ཕེབས་མཁན་མེད་ཙང་རྒྱུན་ལས་རང་ནས་ད་ལྟ་ཐག་གཅོད་གནང་བྱས་ང་དེ་ཡོང་ཡ་དེ་གནམ་གྲུའི་གླ་ཆ་དེ་ད་ཚོགས་པ་ནས་གནང་བྱས། གཞན་གཞན་དག་གང་ག་ང་རང་ང་རས་འགྲོ་སོང་བཏང་བྱས་ཡོང་གི་ཡོད་ལོ། ལགས་སོ། དེ་ནས་བདེ་ཆེན་ཚེ་རིང་ལགས། ད་གོང་དུ་ང་རང་ཚོས་བསྟན་ཆོས་ལགས་ལ་བཀའ་འདྲི་བྱས་སྐབས་ལ་བསྟན་ཆོས་ལགས་ཀྱིས་ད་ཟླ་བ་གསུམ་པ་ནང་གཅིག་པུ་མ་ཡིན་པར་ད་ལོ་ཧྲིལ་བོ་ཉི་མ་365་ནང་ལ་ད་ཅིག་གྲོས་ཚོགས་འཐུས་མི་དང་འབྲེལ་བ་བྱ་དགོས་ཀྱི། དམིགས་བསལ་གྱིས་ཟླ་བ་གསུམ་པའི་ནང་དུ་ལ་ད་ཚང་མ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ཏེ་ད་གྲོས་ཚོགས་འཐུས་མི་ནང་དུ་བཅར་དགོས་ཀྱི་འདུག་གསུངས་སོང་། དེ་འདྲ་ཡང་ཡོང་ཡ་གི་ཆེད་དུ་ཅིག་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྒྲིག་གཞིའི་ནང་དུ་ད་ལོ་རྟག་པར་མི་གཅིག་རྒྱལ་ས་ཝ་ཤིང་ཏོན་ལ་མངགས་དགོས་ཀྱི་ཡིན་ཟེར་ནས་སྒྲིག་གཞི་ནང་འཇུག་དགོས་ཀྱི་འདུག་དེ་འདྲ་ཞིག་གསུངས་སོང་། དེ་གི་སྐོར་ལ་དགོངས་ཚུལ་ག་རེ་ཡོད་ན། འདི་གསུམ་དེ་དངོས་གནས་འཆར་གཞི་ཡག་པོ་ཅིག་མེད་འགྲོ་བསམ་གྱི། ང་རའི་བསམ་པ་ཡིན་ན་ཁ་སང་དེ་བཅར་དུས་ཙང་ས་གནས་ཁག་གྲོས་ཚོགས་ཁག་ལ་བཅར་དུས་ཙང་ཁོ་རང་ཚོ་གི་གང་ག་ལོག་གི་གསུང་མཁན་ད་དེ་ཁྱེད་རང་ཚོ་བོད་རིགས་ཚོ་ཡང་སེ་ཡང་སེ་ཡོང་དགོས་ཀྱི་འདུག་ཚོགས་པ་ཁག་གཞན་དག་དང་གནས་ཚུལ་གཞན་དག་ཁག་གི་ཅིག་འབོད་སྐུལ་ཞུ་གནང་མཁན་ཁག་མང་པོ་ཅིག་ཡང་སེ་ཕེབས་ཀྱི་ཡོད་རེད། བྱས་ཙང་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་ཨ་ནི་ཁོ་རང་ཚོ་རྩིས་གནང་ཐུབ་ཀྱི་འདུག་གསུངས་དུས་ཙང་ང་ཚོ་བོད་རིགས་རང་ཕྱི་རྒྱལ་མི་ཕེབས་ཐུབ་པ་ཡིན་ན་ཡག་པོ་རེད་དེ། ང་ཚོ་རྒྱབ་སྐྱོར་གནང་མཁན་ཡིན་ཙང་ང་ཚོ་བོད་རིགས་དེ་ཕྱི་ལོགས་མདུན་ལ་ཐོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཞུས་ཙང་ང་ཚོ་ད་ལྟ་ཚོགས་པ་ཁག་དུ་བ་ལ་དངོས་གནས་གྲོས་ཆོད་ནང་ལ་དེ་འདྲ་ཅིག་ག་ཞུ་རེད། ང་ཚོའི་རྒྱུན་ལས་ཀྱི་དེ་བགྲོ་གླེང་འདི་དང་ནང་ལ་དེ་འདྲ་ཅིག་བླུགས་གནང་ཐུབ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་པ། ངས་ད་ལྟ་དེ་བསམ། ང་ཚོ་བྱང་ཨ་རི་ཚོགས་འདུ་དེ་འདྲ་ཚོགས་ཀྱི་ཡོད་རེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་དེ་ཚོའི་སྐབས་དེ་དངོས་གནས་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པ་གང་ག་ལོག་གི་གང་ལྟར་རྒྱུན་ལས་ནང་ལ་ཡིན་ནའི་རེད། དང་བླངས་ཐོན་གནང་མཁན་ཡིན་ག་ཞུ་རེད། ཚོགས་མི་ནང་ལ་ཡིན་ནའི་རེད། ཆེད་མངགས་ད་ལྟ་གྲོས་ཚོགས་དེ་འདྲའི་ཐོག་ནས་ཡིན་ནའི་རེད། སོ་སོའི་བཞུགས་ས་དེ་བ་གི་ད་གཞུང་གི་སྐུ་ཚབ་དེ་འདྲ་ལ་འབྲེལ་བ་གནང་ཡ་ཆེད་མངགས་ཅིག་བཙུགས་གནང་ན་ཡག་པོ་མེད་འགྲོ་བསམ་འཆར་དེ་འདྲ་བྱས་ཡང་ཅིག་བསམ་གྱི་འདུག་ལགས། ལགས་སོ། ཨ་ནི་བདེ་ཆེན་ལགས། ད་ད་ལྟ་ད་རིང་གི་གྲོས་ཚོགས་ཀྱི་འཐུས་མི་ཚོའི་རྩ་ལ་དངོས་སུ་བཅར་བྱས་ལས་འགུལ་སྤེལ་གནང་དེ་སྤྱིར་བཏང་ད་བོད་པའི་ནམ་རྒྱུན་གྱི་ལས་འགུལ་སྐད་འབོད་གནང་ཡ་དང་དེ་གའི་ཚོ་དང་མི་འདྲ་བ་ཅིག་རེད། བྱས་ཙང་ད་རིང་བདེ་ཆེན་ལགས་དེ་བཅར་བྱས་ད་གྲོས་ཚོགས་འཐུས་མི་དང་པོ་ཁོ་རང་ངོ་སྤྲོད་གནང་སོང་། མང་པོ་ཅིག་དང་མཇལ་ཡོད་རེད། ཉམས་མྱོང་ཡག་ཤོས་དེ་ག་རེ་བྱུང་གནང་སོང་། རྣམ་པ་ཁོ་ཚོ་ལ་ཞུ་འབོད་གནང་པའི་རྗེས་ལ། ད་ཉམས་མྱོང་ཡག་ཤོས་སེམས་ཤུགས་འཕར་ཡ་ཡག་ཤོས་ཅིག་གནས་ཚུལ་ག་རེ་བྱུང་སོང་ཟེར་ན། ཕ་གིར་ཞུས་པ་ཡིན་ན་ཕ་གིར་བཀའ་མོལ་ཞུ་དུས་ཙང་དངོས་གནས་ཁོ་རང་ཚོ་ཚུར་དོ་སྣང་ཞེ་དྲག་གནང་གི་འདུག་བཀའ་འདྲི་ཞེ་དྲག་གནང་གི་འདུག་དེ་བྱེད་དུས་ཙང་ཅིག་ཕར་ཞུས་བྱས་ཡང་ཁོ་རང་ཚོ་གི་ག་ཞུ་དགོས་རེད། ཅིག་གསན་ལ་མ་གསན་ལ་བྱས་ཅིག་བསྙད་གནང་གི་མེད་འགྲོ་བསམ་ཡག་བཟོ་ཅིག་བྱུང་མ་སོང་། ཕ་གིར་ལ་དངོས་གནས་བོད་དོན་ཐོག་ནས་ཡིན་ནའི་རེད། ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་དངོས་གནས་ད་ལམ་ག་ཞུ་དགོས་རེད། ད་ཞི་བདེའི་ཐོག་ནས་ཕེབས་ཡག་དེ་ལ་ དཔེ་མ་སྲིད་རྒྱབ་སྐྱོར་གནང་མཁན་དང་དངོས་གནས་ཚུར་འདི་ཡག་པོ་ཞེ་དྲག་རེད་ཤག་ཟེར། ང་ཚོ་མོས་མཐུན་ཡོད། ང་ཚོ་ག་ཞུ་དགོས་རེད། རྒྱབ་སྐྱོར་ཡོད། ཡིན་ནའི་ཁྱེད་རང་ཚོ་ད་གིན་བསྟན་ཆོས་ལགས་གསུངས་པ་ནང་ལྟར་རེད། ཡང་སེ་ཡང་སེ་ཕེབས་དགོས་འདུག་གསུང་ཡ་དེ་དེ་འདྲས་བྱས། ཨ་ནི་གཉིས་ནས་ད་རེས་ཕེབས་མཁན་ནང་ནས་ག་ཞུ་དགོས་རེད། བོད་རིགས་གཞོན་སྐྱེས་ཚོ་མང་པོ་ཕེབས་ཤག་དེ་ཡང་ཅིག་སེམས་ཤུགས་འཕར་ཡ་གི་ཅིག་སྐད་ཆ་རེད་བསམ་གྱི་འདུག་རེད་བ། ང་ཚོ་ཕ་གིའི་གཞུང་རང་ནས་ཚོགས་མི་ཚོ་ཁོ་རང་ཚོ་གི་ངོས་ནས་དོ་སྣང་ཤུགས་ཆེན་པོ་གནང་བྱས་ང་ཚོ་དཔེ་མ་སྲིད་སེམས་ཤུགས་འཕར་ཡ་གི་ཅིག་ཆགས་ཀྱི་འདུག་བསམ་གྱི་ལགས། ལགས་སོ། ལགས་སོ།